ད་མངོན་ཤེས་ཆོས་བཤད་བྱེད་ཡ་འདི་ལ། ཨ་ནི་ད་ཁ་སང་གི་ད་བརྗོད་གཞི་དེ་གི་བསྐྱར་བཤད་དོན་བསྡུ་ཅིག་ཨ་ནི་བྱེད་ཡ་ཡིན། ད་ཁ་སང་ང་རང་ཚོ་ཨ་ནི་དཔེ་ཡི་སྒོ་ནས་ཨ་ནི་བློ་སྦྱོང་ཚུལ་ད་དངོས་གཞི་དེ་ཨ་ནི་ཁྲིད་པ་རེད། འོ་ད་དེ་ལ་ཡ་ཨ་ནི་དཔེ་མཚོན་དང་པོ་དེ་ཨ་ནི་རང་གི་སེམས་ལ་ཡ་ཨ་ནི་འཚེ་བའི་བསམ་པ། གནོད་པའི་བསམ་པ་དེ་འདྲའི་གི་ད་བསམ་བློ་སྡུག་ག་དེ་འདྲའི་ཅིག་སླེབས་པ་ཡིན་ན། ཨ་ནི་ཅིག་གི་ཉམས་ལེན་བྱེད་སྟངས། བློ་སྦྱོང་ཉམས་ལེན་བྱེད་སྟངས་ཟེར་བྱས་འདི་ཞུས་པ་རེད། ད་འདི་ལ་དོན་ཚན་བཞི་ཡི་སྒོ་ནས་བློ་སྦྱོང་ཚུལ་བྱས་ནས། གང་ལྟར་རྡོག་རྡོག་འདྲ་པོ་དེ་ཨ་ནི་ག་རེ་རེད་ཟེར་ན། འོ། གནོད་པའི་བསམ་པ་འདུག་སེ་ཡར་སྐྱེས་པ་དང་གནོད་སེམས་དེ་གི་ཉེས་དམིགས་བསམ་བློ་གཏོང་ཡ་དེ་བྱས། ཉེས་དམིགས་དེ་ལ་ཨ་ནི་ཅིག་ཆོས་ཁས་ལེན་མ་ལེན་ཀུན་གྱིས་ཨ་ནི་ཤེས་ཐུབ་ཡག་གི་ཚེ་འདི་དང་འབྲེལ་བའི་ཉེས་དམིགས། ཨ་ནི་ཆོས་དང་འབྲེལ་ནས་སྐྱེ་བ་སྔ་ཕྱི་དང་འབྲེལ་ནས་སྐྱེ་བ་ཕྱི་མ་ཕན་ཆད་ལ་གནོད་སེམས་ཀྱི་ཐོག་ནས་ལས་ངན་པ་བསགས་ནས་འབྲས་བུ་སྡུག་བསྔལ་རྣམ་སྨིན་དང་ཨ་ནི་ཅིག་གི་ད་རྒྱུ་མཐུན་དང་ཨ་ནི་ཅིག་གི་བདག་འབྲས་ཀྱི་ཐོག་ནས་སྡུག་བསྔལ་མྱོང་སྟངས། གང་ལྟར་རྡོག་རྡོག་གནོད་སེམས་ལ་བརྟེན་ནས་ཨ་ནི་ཚེ་འདི་ལ་ཡིན་ན་ཡང་ཉེས་དམིགས་སྐྱོན་འདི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 ་ཡོང་གི་འདུག་སྐྱེ་བ་ཕྱི་མ་ལ་ཡིན་ན་ཡང་སྡུག་བསྔལ་མྱོང་ཡ་ལ་རྐྱེན་འདི་འདི་ཡོང་གི་འདུག་བྱས་ནས་བསམ་བློ་བཏང་ནས། ཨ་ནི་གནོད་སེམས་ཀྱི་ཨ་ནི་ཉེས་དམིགས་འདི་ཤེས་པ་བྱས། འདི་གཅིག་བྱས། ད་དེ་ནས་གཉིས་པ་འདི་ག་རེ་རེད་ལབ་པ་ཡིན་ན། ཨ་ནི་གནོད་སེམས་ཀྱི་ཁ་གཏད། གནོད་སེམས་འགོག་བྱེད། ཕན་པའི་སེམས། ད་ཕན་པའི་སེམས་ཀྱི་ཕན་ཡོན་བསམ་པ་དེ་གཉིས་པ་བྱས། ད་དེ་ནས་ཕན་སེམས་ཀྱི། ད་འདི་གཉིས་དེ་ཤེས་རབ་ཀྱི་ལས་ཀ་བྱེད་དགོས་རེད་བ། ཤེས་རབ་ཀྱི་ཐོག་ནས་གནོད་སེམས་ཀྱི་ཉེས་དམིགས་བསམ་པ་དང་ཤེས་རབ་ཀྱི་ཐོག་ནས་ཕན་སེམས་ཀྱི་ཕན་ཡོན་བསམ། དེའི་གཞུག་གུ་དེ་ལ་ཡང་ཨ་ནི་ཕན་པའི་སེམས་དེ་སྐྱེས་ནས་ཨ་ནི་གནོད་པའི་སེམས་དེ་མེད་པ་བཟོ་དགོས་པ་ཡིན་དུས་དྲན་ཤེས་ཅིག་བསྟེན་མ་ཐུབ་ན་ཡོང་གི་མེད་ཙང་ཨ་ནི་དྲན་པ་བསྟེན་ཡག་དང་ཤེས་བཞིན་དྲན་ཤེས་བསྟེན་ཡག་དེ་གསུམ་པ་བྱས། དྲན་ཤེས་འདི་གི་དེ་ཆ་ཚང་ཅིག་ཨ་ནི་བསྟེན་ཚར་བའི་གཞུག་གུ་དེ་ཨ་ནི་བཞི་པ་དེ་ཨ་ནི་ཕན་པའི་སེམས་སྐྱེས་ནས་གནོད་པའི་སེམས་འགོག་ཡག་འོ་ད་དེ་བློ་སྦྱོང་སྟངས་ཀྱི་དོན་ཚན་བཞིའི་སྒོ་ནས་བློ་སྦྱོང་སྟངས་ཀྱི་ཐབས། བློ་སྦྱོང་ཚུལ་དཔེ་དང་པོའི་སྒང་ནས་འདུག་སེ་ཞུས་པ་རེད། རེད་སོང་བ། འདི་བྱས། ད་འདིའི་ཁ་སང་གི་བསྐྱར་བཤད་དོན་བསྡུས་ཚུལ་དུ་བྱས། དེའི་སྒང་ལ་ཡང་ད་རིང་ཁ་སྐོང་ཅུང་ཟད་ཅིག་ཞུས་པ་ཡིན་ན། ད་ད་རིང་ཁ་སྐོང་འདི་འདི་ཅིག་ཞུ་སྙིང་འདོད་སོང་། བློ་སྦྱོང་ཟེར་ཡ་དེ་རྩ་བའི་ངས་ཁ་སང་ཞུས་པ་ཡིན། བློ་སྦྱོང་ཟེར་དུས་བློ་དེ་སོ་སོའི་བསམ་བློ་རེད་བ། ད་སོ་སོའི་བསམ་བློ་དེ་ཨ་ནི་ཅིག་སྡུག་ག་མེད་པ་བཟོ་ཡ་དང་ཡག་ག་དེ་གོང་འཕེལ་བཏང་ཡ་དེ་ཡིན་དུས། སྤྱིར་བཏང་ནས་སྤྱོད་འཇུག་ནང་ལ་ང་རང་ཚོ་བློ་སྦྱོང་ཉམས་ལེན་བྱེད་མཁན་གྱི་སེམས་ལ་ཡ་བཞག་དགོས་ཡ་གཅིག་དེ་ག་རེ་རེད་ལབ་ན། འོ་ད་དེ་རེད། ལུས་དང་སེམས་ཀྱི་གནས་སྐབས་ལ། ཡང་ནས་ཡང་དུ་བརྟག་བྱ་བ། གསུང་ཡ་དེ། བྱས་ཙང་ག་དུས་ཡིན་ན་ཡང་སོ་སོའི་ལུས་ངག་ཡིད་གསུམ་ལ་ཨ་ནི་བརྟག་དཔྱད་བྱེད་ཡ་དེ་ཧ་ཅང་གི་གལ་ཆེན་པོ་ཡིན་པ་རེད། ལུས་ངག་ཡིད་གསུམ་ལ་ཡང་བརྟག་དཔྱད་བྱས་བསྡད་ཡ་དང་། དེ་འདྲའི་གི་ཐོག་ནས་ལུས་ཀྱི་སྐྱོན་ཆ་ཡོང་གི་འདུག་ན་བཀག་ཡ། ལུས་ཀྱི་བཟང་པོའི་ཆ་སྒྲུབ་ཡ། གང་ལྟར་བླང་དོར་ཟེར་གྱི་འདུག་བ། ལུས་ཀྱི་བཟང་པོའི་ཆ་དེ་དང་དུ་བླང་། ལུས་ཀྱི་ཐོག་ནས་བྱ་བ་ངན་པ་དེ་ཨ་ནི་དོར་གཅིག་བྱས། ཡང་ངག་ལ་བརྟག་དཔྱད་བྱས་ནས་ངག་གི་ཐོག་ནས་བྱ་བ་བཟང་པོ་དེ་བླང་། ངག་གི་ཐོག་ནས་བྱེད་ཡས་ཀྱི་ལས་ཀ་སྡུག་ག་དེ་ཚོ་གྲས་དེ་དོར། དེ་ནས་སེམས། སེམས་ལ་བརྟག་དཔྱད་བྱས་ནས་སེམས་ཀྱི་ཐོག་ནས་བསམ་བློ་གཏོང་སྟངས་སྡུག་ག་ག་རེ་ག་རེ་འདུག་སྐྱོན་ཆ་དེ་ཚོ་གྲས། སྐྱོན་ཆ་དང་ཡག་ག་ག་རེ་ག་རེ་འདུག་བསམ་བློ་ཤེས་རབ་ཀྱིས་དཔྱད་ནས་ཨ་ནི་སེམས་ཀྱི་བསམ་བློ་གཏོང་སྟངས་བཟང་པོ་ཡག་ག་ལེགས་པའི་ཆ་དེ་ཚོ་གྲས་དེ་དང་དུ་བླངས། སེམས་ཀྱི་བསམ་བློ་གཏོང་སྟངས་སྡུག་ག་དང་སྐྱོན་གྱི་ཆ་དེ་ཚོ་དོར་བར་བྱས། འདུག་བྱས་ནས་ལུས་ངག་ཡིད་གསུམ་ལ་བརྟག་དཔྱད་བྱས་ཏེ་གལ་ཆེན་པོ། དེའི་ནང་ནས་ཀྱང་ལུས་ངག་གི་བྱ་བ་ཐམས་ཅད་སེམས་ལ་ལྟོས་ཙང་གཙོ་བོ་རྟག་པར་སེམས་ཀྲུང་བསྡད་ནས་ ཨ་ནི་སེམས་ལ་བརྟག་དཔྱད་བྱེད་ཡ་དེ་གལ་ཆེན་པོ་གསུངས་རེད། དེ་འདྲ་ཡིན་ཙང་ཚིག་འདི། སེམས་བསྲུང་བརྟུལ་ཞུགས་མ་གཏོགས་པ། བརྟུལ་ཞུགས་མང་པོས་ཅི་ཞིག་བྱ། བྱས་ནས། འོ། དེ་ནི་སེམས་བསྲུང་བའི་བརྟུལ་ཞུགས་དེ། ཨ་ནི་བརྟུལ་ཞུགས་ཀྱི་ནང་ནས་ད་བརྟུལ་ཞུགས་བརྟུལ་ཞུགས་ཟེར་དུས་བླང་དོར་ཉམས་ལེན། བརྟུལ་ཟེར་དུས་དོར་ཡ་རེད་བ། ཞུགས་ཟེར་དུས་བླང་བྱ་དེ་རེད་བ། ད་བརྟུལ་ཞུགས་ཀྱི་ཉམས་ལེན་ཟེར་དུས་བླང་དོར་ཉམས་ལེན་བྱེད་ཡ་དེ་རེད་བ། འོ་ད་དེ་འདྲའི་གི་བླང་དོར་ཉམས་ལེན་བྱེད་ཡ་གི་ནང་ནས་མཆོག་ཏུ་གྱུར་པ་དེ་སེམས་བསྲུང་ཡ་དེ་རེད་གསུངས་རེད། སེམས་བསྲུང་བརྟུལ་ཞུགས་མ་གཏོགས་པ། བརྟུལ་ཞུགས་མང་པོས་ཅི་ཞིག་བྱ། བྱས་ནས། འོ་ད་དེ་རེད། ད་གཞི་ནས་འདིའི་ཁ་ཐུག་དེ། དེ་འདྲའི་ཡག་པོ་ཅིག་ཡོང་བ་ལ་ག་རེ་གལ་ཆེན་པོ་རེད་ཟེར་ན། ད་ད་རིང་འདིར་ཁྱེད་རང་ཚོ་ཡང་བསྐྱར་ཅིག་ཞུ་གི་ཡོད་ད། ཁ་སང་ཁེ་ཉིན་ཞུས་པ་དྲན་གྱི་མི་འདུག་སྔོན་མ་ང་ཡོང་དུས་ཞུས་པ་རེད། ཨ་ནི་ནང་ཆོས་དེབ་ཕྲེང་བདུན་པ་ནང་ལ་བཀོད་བཞག་ཡོད། དེ་ཡིན་དུས་ད་དང་པོ་ཉིད་ལ། དངོས་གནས་དྲང་གནས་ཅིག་གི་ཆོས་སྤྱི་དང་ལྷག་པར་བློ་སྦྱོང་གི་ཆོས་དེ་ཉམས་ལེན་ཡག་པོ་ཅིག་བྱེད་ཀྱི་ཡིན་ཟེར་ཅིག་གི་ད་ཅིག་བསམ་བློ་དེ་ཡོང་བ་ལ། བློ་སྦྱོང་གི་ཆོས་ལ་ཐོས་པ་དང་བསམ་པ་སྔོན་དུ་འགྲོ། ཨ་ནི་བློ་སྦྱོང་ཉམས་ལེན་བྱེད་སྟངས་ཤེས་པ་བྱས། ཨ་ནི་ལག་ལེན་བསྟར་དགོས་རེད། དེ་འདྲ་ཡིན་ཙང་བློ་སྦྱོང་གི་ཆོས་དེ་ཡག་པོ་བྱས་ནས་ཉན་དགོས་རེད། བྱས་ཙང་བློ་སྦྱོང་གི་ཆོས་དེ་ཉན་པའི་ཁ་ཐུག་དེ་ལ་ཨ་ནི་ཉན་ལུགས་ཉན་སྟངས་ག་འདྲས་ཉན་དགོས་རེད་ཟེར་དུས། འགལ་རྐྱེན་སྣོད་ཀྱི་སྐྱོན་གསུམ་སྤོང་། མཐུན་རྐྱེན་འདུ་ཤེས་དྲུག་བསྟེན་ལབ་པ་རེད། ད་འགལ་རྐྱེན་སྣོད་ཀྱི་སྐྱོན་གསུམ་སྤོང་ཟེར་དེ་ད་སྐྱོན་མི་འདུག་ངས་དེ་ཁྱེད་རང་ཚོ་ལ་བལྟས་བསྡད་ཡོང་དུས། གང་ལྟར་ཅིག་གི་སྣོད་ཀྱི་སྐྱོན་དང་པོ་དེ་ཨ་ནི་སྣོད་ཁ་སྦུབ་པ་ལྟ་བུ་ཟེར། ཁྱོན་ནས་སེམས་ཀྱི་ཆོས་མ་ཉན་པ་བསྡད་ཡོད་རེད། དེ་ནི་མི་འདུག་ཡག་ཐག་ཆོད་འདུག་ཨ་ནི་ཀུན་སློང་ནི་ང་ཚོས་ཡག་པོ་བཅོས་ཀྱི་ཡོད་རེད། དེ་ཡིན་ཙང་ཀུན་སློང་སྡུག་ག་ནི་མི་འདུག་སྣོད་དྲི་མ་ཅན་ལྟ་བུའི་སྐྱོན་དེ་ཡང་མི་འདུག་ད་དེ་ནས་སྣོད་ཞབས་རྡོལ་བ་ལྟ་བུའི་སྐྱོན་ཟེར་ཡ་དེ་ད་དྲན་ཤེས་བསྟེན་མ་བསྟེན་དང་དྲན་པ་ཡག་སྡུག་ལ་བརྟེན་ནས་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་འགལ་རྐྱེན་སྣོད་ཀྱི་སྐྱོན་གསུམ་སྤང་ཟེར་ཡ་འདི་ཏོག་ཙམ་དྲག་ག་འདུག་འདི་ངས་ཞུ་མ་དགོས་པ་བྱས། ད་ད་ལྟ་དེ་ལ་མཐུན་རྐྱེན་འདུ་ཤེས་དྲུག་གསུངས་རེད། ད་འདུ་ཤེས་དྲུག་ཟེར་ཡ་འདི་ཆ་ཚང་ད་ག་རེ་ཡིན་ན་འདྲ་མེད་ན་འདྲ། འདི་ནང་ནས་གལ་ཆེ་བ་འདི་གས་དེ་ཡིན་གཅིག་མིན་གཅིག་དོ་སྣང་སྤྲད་དགོས་རེད་བ། ཨ་ལས་སྔོན་ལ་འདུ་ཤེས་དང་པོ་དེ་རང་ལ་ནད་པ་ལྟ་བུའི་འདུ་ཤེས་དེ་རེད་ད། རང་ལ་ནད་པ་ལྟ་བུའི་འདུ་ཤེས་ཟེར་དུས་སོ་སོ་ནད་པ་ཡིན་བསམ་པ་ཅིག་ཆོས་ལ་ཐོས་བསམ་སྒོམ་གསུམ་བྱེད་པའི་སྐབས་ལ། བློ་སྦྱོང་ཉམས་ལེན་བྱེད་པའི་སྐབས་ལ་ང་ནད་པ་ཡིན་བསམ་པ་ཅིག་དགོས་རེད། ད་རང་ལ་ནད་པ་ལྟ་བུའི་འདུ་ཤེས་ཟེར་དུས་ཙམ་པ་ནད་པ་ཡིན་ཟེར་འདི་ག་ནས་ཤེས་དགོས་རེད་ལབ་ན། ད་ང་ཚོ་སེམས་ཁམས་རིག་པ་སྦྱངས་ཚར་བ། ད་སེམས་ཁམས་རིག་པ་སྦྱངས་ཚར་དུས་སེམས་བྱུང་56གི་ནང་ལ་སེམས་ཀྱི་ན་ཚ་གི་རིགས། སེམས་ཀྱི་སྐྱོན་གྱི་རིགས་ཅིག་གསུང་གི་འདུག་བ། རྩ་ཉོན་དྲུག་ཉེ་ཉོན་20། འོ་ད་ང་རང་ཚོ་སོ་སོ་གི་སེམས་ཀྱི་ནང་ལ་སེམས་ཀྱི་སྐྱོན། སེམས་ཀྱི་ན་ཚ། རྩ་ཉོན་དྲུག་དང་ཉེ་ཉོན་20འདི་ཚོ་འདུག་དང་མི་འདུག་བསམ་བློ་བཏང་ད། ད་སོ་སོ་སེམས་ཀྱི་ནང་ལ་ཁོང་ག་ས། འདོད་ཆགས་ཁོང་ཁྲོ་ང་རྒྱལ་དང་མ་རིག་ཐེ་ཚོམ་ལྟ་བ་དྲུག་ཟེར་ཡ་འདྲ་བོ་དང་། ཁྲོ་བ་འཁོན་འཛིན་ཆགས་སྡང་ཚ་ཞེས་གསུངས་པ་ནང་བཞིན་གྱི་སེམས་ཀྱི་ནང་ལ་ད་དོན་དག་མདོར་བསྡུས་ན་ཨ་ནི་གཅིག་རང་སེམས་ཀྱི་དབང་དུ་སོང་། སེམས་ཉོན་མོངས་པའི་དབང་དུ་སོང་ཟེར་ཏེ། རང་སེམས་ཀྱི་དབང་དུ་སོང་། དེ་ནི་སེམས་དེ་ལ་སྡུག་ཤོས་གཉིས། བདག་འཛིན་དང་གཅེས་འཛིན། བདག་འཛིན་དང་རང་གཅེས་འཛིན། དེ་གཉིས་ཀྱི་དབང་དུ་སོང་ནས་ཆགས་སྡང་སྐྱེ། ཆགས་སྡང་སྐྱེ་བའི་ཐོག་ནས་ད་རྩ་ཉོན་དྲུག་ཆ་ཚང་ཚང་ཡོང་གི་འདུག་བ། ཨ་ནི་ཉེ་ཉོན་20ཆ་ཚང་སླེབས་ཡོང་གི་འདུག་བ། བྱས་ཙང་དེ་འདྲའི་འདྲ་བོ་ཅིག་ང་རང་ཚོ་སོ་སོ་གི་སེམས་ནང་ལ་ཡོད་ན། ང་ཚོ་སེམས་ཀྱི་ན་ཚ་ཁེངས་བསྡད་ཡོད་ད། ང་རང་ཚོ་ལ་སེམས་ཀྱི་ན་ཚ་ཁེངས་བསྡད་ཡོད་ཙང་ད་སོ་སོ་དངོས་གནས་དྲང་གནས་ནད་པ་རེད་ཤག་ཟེར་ཡ་ཅིག་གི་བསམ་བློ་དེ་འཁོར་ཐུབ་ཡ་ཡོད་རེད། སེམས་ཀྱི་ན་ཚ་ཞེ་པོ་ཅིག་ཡོད་བསྡད་མཁན་ཅིག་གིས་ང་ནད་པ་རེད་ཤག་ཟེར་བྱས། ད་འདི་ཙམ་དུ་མ་ཟད། བདེན་པ་བཞི་གི་ནང་ནས་སྡུག་བསྔལ་བདེན་པ་སློབ་སྦྱོང་བྱས་ཡོད་ན། དེའི་སྒང་ལ་ང་རང་ཚོ་ལ་ཡ་གང་ལྟར་འཁོར་བ་ལ་སྐྱེ་ཡོང་དུས་ནས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ཡོད་ཙང་ཨ་ནི་སྡུག་བསྔལ་གྱི་སྡུག་བསྔལ་འགྱུར་བའི་སྡུག་བསྔལ་མང་པོ་ཅིག་གིས་དཔེ་སྐྱེ་བ་ནས་སྐྱེ་བ་མྱོང་ནས་འགྲོ་གི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་ང་ད་དངོས་གནས་དྲང་གནས་ལས་ཉོན་གཉིས་ཀྱི་གཞན་དབང་ཅན་དུ་གྱུར་པའི་ནད་པ་ཞེ་པོ་ཅིག་རེད་ཤག་ཟེར་ཡ་ཅིག་གི་བསམ་བློ་དེ་འཁོར་ན་རང་ལ་ནད་པ་ལྟ་བུའི་འདུ་ཤེས་ཟེར་དེ་རེད་ད། ད་དེ་ནས་འདུ་ཤེས་གཉིས་པ་དེ། རང་ལ་ནད་པ་ལྟ་བུའི་འདུ་ཤེས་དེ་ག་ཚོད་ཡོད་ན་ན་ཚ་དེ་ནས་དྲག་དགོས་འདུག་བསམ་པ་ཅིག་ཡོང་གི་རེད་བ། ན་ཚ་དེ་གི་དབང་དུ་འགྲོ་ན་འགྲིག་གི་མི་འདུག་ང་ན་ཚ་དེ་ལས་མགྱོགས་པོ་དྲག་དགོས་འདུག་བསམ་པ་ཅིག་ཡོད་རེད་བ། ད་རང་ལ་ནད་པ་ལྟ་བུའི་འདུ་ཤེས་དེ་སླེབས་ཡོང་དུས་ན་ཚ་དེ་ཨ་ནི་དྲག་པར་བྱེད་ཡ་ལ། འདི་ན་ཚ་རེད་ད། སེམས་ཀྱི་ན་ཚ་དེ་འདྲ་དེ་འདྲ་དེ་འདྲ་ཡོད་རེད་ད། ན་ཚ་འདི་ཁྱོད་རང་དྲག་འདོད་ཡོད་ན་ཁྱེད་རང་གིས་ཆོས་ཀྱི་སྨན་འདི་འདྲས་ཟ་དགོས་རེད་ད། བློ་སྦྱོང་ཉམས་ལེན་གྱི་སྨན་འདི་འདྲས་ཟ་དགོས་རེད་ད། བསམ་བློའི་ནང་ལ་སེམས་བྱུང་51ནང་ནས་དགེ་བ་11དེ་ཚོ་མ་སྐྱེས་པ་སྐྱེས་སྐྱེས་པ་གོང་འཕེལ་བཏང་དགོས་རེད་ད། ད་དུང་གཞན་ཡང་སེམས་བཟང་པོའི་ཡོན་ཏན་མང་པོ་ཡོད་རེད། དེ་ཚོ་ཚང་མ་སྐྱེ་དགོས་རེད་ད། སེམས་བཟང་པོ་གི་སྨན་དེ་ཚོ་ཟ་ནས་སེམས་ཀྱི་ན་ཚ། འོ་ད་རྩ་ཉོན་དྲུག་ཉོན་ཡིད་20ལ་སོགས་པ་དེ་ཚོ་ཚང་མ་མེད་པ་བཟོ་དགོས་རེད་ད་ཟེར་ཅིག་གི་སློབ་སྦྱོང་ཅིག་ཤེས་དགོས་རེད་བ། ཤེས་ནས་ཉམས་ལེན་བྱེད་དགོས་རེད་བ། དེ་འདྲ་ཅིག་བྱེད་པ་ལ་འགྲེལ་བཤད་རྒྱག་མཁན། ངོ་སྤྲོད་བྱེད་མཁན། སྟོན་མཁན་ཅིག་དགོས་རེད། དེ་འདྲ་ཡིན་ཙང་སྟོན་མཁན་དེ་སུ་རེད་ལབ་ན་ཆོས་གསུང་མཁན་གྱི་བླ་མ། ཆོས་གསུང་མཁན་དེ་རེད། དེ་འདྲ་ཡིན་པ་ཡིན་ཙང་ཆོས་སྨྲ་བ་པོ་ལ་ཟེར་དེ་རེད། ཆོས་སྨྲ་བ་པོ་ཟེར་དེ་ཆོས་གསུང་མཁན། ད་ཆོས་གསུང་མཁན་ལ་སོ་སོ་ངོས་ནས་ག་རེ་བསམ་བློ་བཏང་དགོས་རེད་ལབ་ན། དཔེར་ན་དངོས་གནས་རང་གི་ཅིག་གི་ག་རེ་ཟེར་དགོས་རེད། རླུང་མཁྲིས་བད་ཀན་གསུམ་གྱི་ན་ཚ་ཡོད་ན། ན་ཚ་དེ་དྲག་ཡ་ལ་ཨ་ནི་སུ་བསྟེན་དགོས་རེད་ཟེར་དུས་སྨན་པ་བསྟེན་དགོས་རེད་བ། འོ་དེ་ནང་བཞིན་བྱས་ནས་སོ་སོ་དེ་འདྲའི་ན་ཚ། སེམས་ཀྱི་ན་ཚ་ད་གིན་ཞུས་པའི་གི་རང་ལ་ནད་པ་ལྟ་བུའི་འདུ་ཤེས་དེ་སླེབས་ཐུབ་ན། ད་ན་ཚ་དེ་དྲག་ཡག་གི་ཆེད་དུ་ཆོས་ཀྱི་སྨན་གནང་མཁན་དེ་ཆོས་གསུང་མཁན་གྱི་ཆོས་སྨྲ་བ་པོ་དེ་རེད་ཤག་དེ་ལ་ངེད་ཀྱི་ངོས་ནས་སྨན་པ་ནང་བཞིན་གྱི་བསམ་བློ་བཏང་གི་ཡིན་ཟེར་ནས་བསམ་བློ་བཏང་། དེ་འདྲ་ཡིན་ཙང་གཉིས་པ། ཆོས་སྨྲ་བ་པོ་ལ་སྨན་པ་ལྟ་བུའི་འདུ་ཤེས། དེ་སོང་ང་ཆོས་སྨྲ་བ་པོ་ལ་ག་རེ། སྨན་པ། སྨན་པ་ལྟ་བུའི་འདུ་ཤེས་དགོས་རེད། གཉིས་བྱས། ད་ཆོས་སྨྲ་བ་པོ་ལ་སྨན་པ་ལྟ་བུའི་འདུ་ཤེས་དེ་སླེབས་ཚར་དུས། ད་ཆོས་སྨྲ་མཁན་འདི་གིས་གསུང་ཡག་གི་ཆོས་ཅིག་ཡོད་རེད་བ། སྐབས་སུ་བབ་པ་བློ་སྦྱོང་གི་ཆོས་ཅིག་ཡོད་རེད་བ། དེ་འདྲའི་གི་བློ་སྦྱོང་གི་ཆོས་དེ་ག་རེ་རེད་ལབ་ན། འོ་ཌོག་ཊར་གྱིས་སྤྲད་པའི་སྨན་ནང་བཞིན་དུ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་སངས་རྒྱས་ཀྱི་ཆོས་སྤྱི་དང་ལྷག་པར་བློ་སྦྱོང་གི་ཆོས་དེ། ངེད་ཀྱི་སེམས་ཀྱི་ན་ཚ་མེད་པ་བཟོ་མཁན་གྱི་སྨན་ངོ་མ་ཅིག་རེད་ཤག་ཟེར་གྱི་བསམ་བློ་བཏང་ཡོང་དུས། ཆོས་ལ་སྨན་ལྟ་བུའི་འདུ་ཤེས། འདུ་ཤེས་གསུམ་པ་དེ་ག་རེ་རེད་ལབ་ན། ཆོས་ལ་སྨན་ལྟ་བུའི་འདུ་ཤེས། འོ་ད་འདི་དགོས་རེད། རང་ལ་ནད་པ་ལྟ་བུའི་འདུ་ཤེས་དང་པོ། ཆོས་སྨྲ་བ་པོ་ལ་སྨན་པ་ལྟ་བུའི་འདུ་ཤེས་གཉིས་པ། ཆོས་སྨྲ་བ་པོ་གིས་གསུངས་པའི་ཆོས་དེ་ལ་ཆོས་ལ་སྨན་ལྟ་བུའི་འདུ་ཤེས། འདི་དགོས་རེད། གསུམ། ད་འདི་གསུམ་འཛོམས་ན་དཔེར་ན་ནད་པ་འདྲ་བོ་ཆ་བཞག་པ་ཡིན་ན། ང་ནད་པ་ཡིན་བསམ་པ་ཡོད་པ་བྱས། ཨ་ནི་ང་ལ་ཌོག་ཊར་ཅིག་ཡོད། ཁོང་ངའི་ཌོག་ཊར་ཡིན་ཟེར་དེ་ཡང་འགྲིག་པ་བྱས། ཌོག་ཊར་དེས་སྤྲད་བཞག་པའི་འདི་སྨན་རེད་ཟེར་ན་འགྲིག་པ་བྱས། ད་སྨན་དེ་ཟ་གི་རེད་ཟ་གི་མ་རེད་ལབ་ན། ད་ནད་པ་འདི་ཉོབ་ཏོ། འདི་འདྲའི་སྨན་ཟ་མ་དགོས་པ་ཡིན་ན་ཁོས་ཨ་ནི་སྨན་ཟ་རོགས་བྱེད་ཀྱི་མ་རེད་བ། ད་ནད་པ་འདི་ལ་ག་རེ་དགོས་རེད། སྨན་ཟ་ཡ་ལ་དགའ་མོས་དང་དོན་གཉེར་གྱི་འདུན་པ་འདི་དགོས་རེད་བ། དོན་གཉེར་དགོས་རེད་བ། དེ་འདྲ་ཡིན། འདི་ནང་བཞིན་བྱས་ནས་ཆོས་ཉན་མཁན་གྱི་སློབ་མ་སོ་སོ་ནད་པ་ཡིན་བསམ་ན་ཡང་། བླ་མའི་གི་སྨན་འདི་གནང་སོང་། བླ་མ་ངའི་སྨན་པ་ཡིན། སྨན་པ་བླ་མ་ལྟ་བུ་དེ་གིས་མ་རེད། སྨན་པ་ལྟ་བུའི་བླ་མ་དེ་གིས་ང་ལ་སྨན་ནང་བཞིན་གྱི་ཆོས་ཀྱི་སྨན་གནང་སོང་ཟེར་ཏེ་ཧ་གོ་ན་ཡང་། ད་སྨན་དེ་ཆོས་ཀྱི་སྨན་དེ་ཟ་གི་རེད་ཟ་གི་མ་རེད་ཟེར་ད་ཐེ་ཚོམ་རེད་ད། བྱས་ཙང་ད་སྨན་ཟ་ཟེར་ཡ་དེ་ཆོས་ཀྱི་སྨན་ལ་ཐོས་པ་བསམ་པ་སྒོམ་རྒྱག་ཡ་དེ་རེད་བ། ད་འདི་ནད་པ་འདི་བརྩོན་འགྲུས་ཡོད་མེད་ལ་རག་ལས་ཀྱི་རེད། ནད་པ་དཔེ་ཁོ་རང་སྒྱིད་ལུག་ལེ་ལོའི་དབང་དུ་སོང་བ་ཡིན་ན། ཨ་ནི་ཆོས་འདི་ཡག་པོ་རེད་བསམ་ན་ཡང་ཁོ་ཐོས་བསམ་སྒོམ་གསུམ་བྱེད་རོགས་བྱེད་ཀྱི་མ་རེད་ད། རེད་བ། གོང་ས་ལྔ་པ་ཆེན་པོས་སྒྱིད་ལུག་ལེ་ལོའི་བཏང་སྙོམས་དབང་སོང་ན། ལེགས་པའི་ཡོན་ཏན་གང་ཡང་འགྲུབ་དཀའ་བས་གསུངས་འདུག་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཁོ་ལེ་ལོ་ཡོད་ན་འགྲིག་མ་རེད། ད་དེ་ཡིན་དུས་ད་ནད་པའི་ངོས་ནས་ག་རེ་བསམ་དགོས་རེད་ལབ་ན། འདུ་ཤེས་བཞི་པ། རེད་བ། ཨ་ནི། རང་ལ་ནད་པ་ལྟ་བུའི་འདུ་ཤེས། ཆོས་སྨྲ་བ་པོ་ལ་སྨན་པ་ལྟ་བུའི་འདུ་ཤེས། ཆོས་ལ་སྨན་ལྟ་བུའི་འདུ་ཤེས། ནན་ཏན་དུ་ཉམས་སུ་བླང་བ་ལ་ནད་འཚོ་བ་ལྟ་བུའི་འདུ་ཤེས་གསུངས་རེད། ད་ང་ན་ཚ་དེ་སྡུག་ཅག་ཞེ་པོ་ཡོད། ང་མགྱོགས་པོ་དྲག་དགོས། མགྱོགས་པོ་དྲག་དགོས། མགྱོགས་པོ་དྲག་ཡག་གི་ཆེད་དུ་ངས་ཀྱི་ཆོས་ཀྱི་སྨན་ལ་ཐོས་བསམ་སྒོམ་གསུམ་མགྱོགས་པོ་མགྱོགས་པོ་བྱེད་དགོས་རེད་ཟེར་ཡག་གི་བརྩོན་འགྲུས་དགོས་རེད་ལབ་རེད། རེད་སོང་ཨ། འོ་ད་འདི་འདུ་ཤེས་དྲུག་གི་ནང་ནས་འདི་བཞི་འདི་ང་རང་ཚོ་ལ་ཡ་ཁ་ཡོད་ལག་ཡོད་ལ་ཨ་ནི་གལ་ཆེན་པོ་ཆགས་བསྡད་ཡོད་རེད། འོ་ཡ་འདི་མ་བརྗེད་ཨ། ཡང་བསྐྱར་ཞུ་གི་ཡོད་ད། རང་ལ་ནད་པ་ལྟ་བུའི་འདུ་ཤེས། ཆོས་སྨྲ་བ་པོ་ལ་སྨན་པ་ལྟ་བུའི་འདུ་ཤེས། འོ། ཨ་ནི་ཆོས་ལ་སྨན་ལྟ་བུའི་འདུ་ཤེས། ནན་ཏན་དུ་ཉམས་སུ་ལེན་པ་ལ་ནད་ཚོགས་ལྟ་བུའི་འདུ་ཤེས་བྱས་ནས། འོ་འདི་བཞི་འདི་གལ་ཆེན་དོན་ཆེན་ཆགས་ཤག་འདི་བྱས། ད་འདི་ནས་གཞི་ནས་དྲི་བ། དེ་འདྲའི་བཞི་ཡོད་པ་ཡིན་ན་དངོས་གནས་ཕན་གྱི་རེད་པས། ན་ཚ་དངོས་གནས་དྲག་གི་རེད་པས་ལབ་ན་ངེས་པར་དུ་དྲག་གི་རེད་ད། ད་དང་པོ་ཉིད་ལ། བསྟན་པའི་བདག་པོ་བདག་ཅག་གི་སྟོན་པ་ཡང་དང་པོ་ང་ཚོ་ནང་བཞིན་ནད་པ་རེད་བ། འདོད་ཆགས་ཀྱི་ན་ཚ། ཞེ་སྡང་གི་ན་ཚ། གཏི་མུག་གི་ན་ཚ། བདག་འཛིན་གྱི་ན་ཚ། རང་གཅེས་འཛིན་གྱི་ན་ཚ་ག་ཚོད་ཡོད་རེད་ད། དེ་འདྲས་ཡོད་མཁན་ང་ཚོ་གཅིག་པ་གཅིག་རྐྱང་ཅིག་ཡིན་པ་གཅིག་ལ། ཁོང་གི་པ་རུ་གཅིག་ནས་བསམ་བློ་གཟབ་གཟབ་བཏང་ནས། ད་ང་འདི་འདྲས་སེ་ནི་མི་ཚེ་སྤེལ་བསྡད་ན་ཆོ་མི་འདུག་ཉོན་མོངས་དུག་གསུམ་གྱིས་རང་ཡང་སྡུག་བསྔལ་གཞན་ཡང་སྡུག་བསྔལ་ཚང་མ་དཀའ་ངལ་སྤྲད་ན་ཆོ་མི་འདུག་ད་གཞན་སེམས་ཅན་སྡུག་བསྔལ་ལས་སྐྱབས་ཡ་དེ་ཨ་ལས་ངའི་དམིགས་ཡུལ་གཙོ་བོ་ཡིན་ཏེ། དེ་ཡོང་བ་ལ་ང་རང་ཨ་ལས་ན་ཚ་དེ་ནས་དྲག་པ་ཅིག་དགོས་ཀྱི་འདུག་བསམ་དགོངས་ནས། གཅིག་བསམ་བློ་གཅིག་འགྱུར་བ་ཅིག་ཕྱིན་ནས་ཅིག་ཆོས་ལ་ཅིག་ཞུགས་བཞག་དུས། ཐོས་བསམ་སྒོམ་གསུམ་གྱི་ཐོག་ནས་ཉམས་ལེན་ལྷག་པར་དུ་སྒོམ་སྒྲུབ་ལ་བརྩོན་ནས་དཀའ་བ་ཅིག་སྤྱད་ནས་སྒོམ་སྒྲུབ་བྱས་བཞག་དུས། སེམས་ཀྱི་ན་ཚ་ཚང་མ་རྦད་ཁོ་རང་དྲག་ནས་སངས་རྒྱས་ཟེར་མཁན་དེ་ཆགས་ཡོད་ད། ད་དེ་ནས་སངས་རྒྱས་བཅོམ་ལྡན་འདས་ནས་ཉེ་བར་བཟུང་སྟེ་པཎ་ཆེན་17་ནང་གི་བསྟོད་པ་ནང་ཡོད་པ་ནང་བཞིན་བྱས་ནས། དཔེ་ལྟ་ཞེ་པོ་དེ་འདྲའི་གི་སྐྱེས་བུ་དམ་པ་མང་པོ་འདུག་དེ་ཚོ་ཚང་མ་ང་ཚོ་ནང་བཞིན་ནད་པ་རྐྱང་རྐྱང་རེད་བ་ད། ཡིན་ནའི་ན་ཚ་དྲག་ནས་ད་དེ་འདྲའི་ཆགས་རེད་བ། མཁས་གྲུབ་གཉིས་ལྡན། ད་དེ་ནས་བོད་ནང་ལ་སྔ་འགྱུར་རྙིང་མའི་གི་སློབ་དཔོན་རིན་པོ་ཆེ་གིས་གཙོ་བྱས་པའི་བོད་ནང་ལ་སྔ་འགྱུར་རྙིང་མའི་གི་སངས་རྒྱས་དང་གྲུབ་ཆེན་ག་ཚོད་བྱུང་ཡོད་རེད། དེ་ཚོ་ཚང་མ་ང་ཚོ་ནང་བཞིན་ནད་པ་རེད། ཡིན་ནའི་དྲག་ཚར། ད་དེ་ནང་བཞིན་གྱི་མཉམ་མེད་བཀའ་བརྒྱུད་ནང་ལ། མར་མི་དྭགས་གསུམ་གྱིས་མཚོན་པའི་དངོས་གནས་དྲང་གནས་ཀྱི་གྲུབ་ཆེན་སངས་རྒྱས་ཡིན་མཁན་གྲུབ་ཆེན་ཡིན་མཁན་ག་ཚོད་བྱུང་བ་རེད། དེ་ནང་བཞིན་གྱི་དཔལ་ས་སྐྱའི་ནང་ལ་ས་སྐྱ་གོང་མ་རྣམ་ལྔ་གིས་མཚོན་པའི་དྲང་གནས་པའི་ཅིག་སངས་རྒྱས་ཡིན་མཁན་གྲུབ་ཐོབ་ཡིན་མཁན། དེ་ནང་བཞིན་རི་བོ་དགེ་ལྡན་པའི་ཕྱོགས་ལ་ཡང་རྗེ་ཡབ་སྲས་གསུམ་གྱིས་མཚོན་པའི་ཡང་ན་འཇམ་མགོན་རྣམ་པ་ལྔ་གིས་མཚོན་པའི་ཨོ་ད་པའི་སངས་རྒྱས་མཁན་གྱི་གྲུབ་ཐོབ་དེ་བྱུང་འདུག་བ། ཨ་ནི་ང་ཚོ་ཡོངས་གྲགས་ཀྱི་ཧ་གོ་ཡ་དེ་རྗེ་བཙུན་མི་ལ། རྗེ་བཙུན་མི་ལ་ད་ལྟ་ཁོ་རང་དང་པོ་ནད་པ་ཡིན་དུས་ད་སྐྱེ་བ་སྔ་མ་སྐད་ཆ་བཞག་ཚེ་འདིའི་དབང་དུ་བཏང་ན་མི་ཚེ་གཅིག་གི་དབང་དུ་བཏང་ན། ནད་པ་ཡིན་དུས་ང་ཚོ་ལས་སྡུག་ག་ཡོད་རེད་བ། ང་ཚོ་གི་མི་མགོ་35་རེད་པས་36་རེད་བསད་མེད་པ། མི་གཅིག་ཀྱང་བསད་མེད་པ་མི་ཚེ་ནང་ལ། རྗེ་བཙུན་མི་ལས་ཀྱི་མི་མགོ་སུམ་ཅུ་སོ་གྲངས་ཅིག་བསད་པ་རེད་བ། དེ་འདྲ་གི་སྡིག་ཆེན། དེ་འདྲ་གི་བལ་ཁོ་རང་གང་ལྟར་ཅིག་གི་ནད་པ་ཞེ་པོ་ཅིག་གང་ལྟར་སེམས་ལ་ཁོང་ཁྲོ་ན་ཚ་ཡིན་ན་འདྲ་འཁོན་འཛིན་ཡིན་ན་འདྲ་ན་ཚ་ཞེ་པོ་ཡོད་མཁན་ཅིག་རེད་བ། དེ་ནས་འགྱོད་པ་ཅིག་སྐྱེས་བཞག་པའི་གཞུག་གུ་དེ་ལ་ཉིན་མཚན་ཀུན་ལ་གཉིད་མ་ཁུག་ནས། ད་ཡིན་ན་ངས་སྡིག་པ་བསགས་སོང་དག་ཐབས་བྱས་ན་མ་གཏོགས་ཡོང་བ་མི་འདུག་ད་དེ་ལ་ཆོས་ཅིག་འཚོལ་དགོས་འདུག་ད་བླ་མ་ཅིག་དགོས་སོང་ན་ཅིག་དཀའ་ལས་བརྒྱབ་ནས་བླ་མ་ཅིག་འཚོལ་ག་ཕྱིན། དེ་ནས་བླ་མ་བས་ཅིག་དངོས་གནས་དྲང་གནས་ཀྱི་བས་ད་གང་ལྟར་གསང་བ་འདུས་པའི་རྣལ་འབྱོར་པ་བསམ་གྱིས་མི་ཁྱབ་པ། བླ་མ་མར་པ་ཞུ་མཁན་དེ་འདྲ་འདྲ་བོ་ཅིག་འཕྲད་ནས་གདམས་ངག་ཅིག་ཞུས་ནས་དཀའ་བ་ཅིག་སྤྱད་བཞག་དུས་ཙམ་པ། དཔེ་ད་གིན་ནད་པ་སྡུག་ཅག་མི་སུམ་ཅུ་སོ་གྲངས་ཅིག་བསད་མཁན་ཅིག་གི་ནད་པ་ཆགས་རེད་དེ། ཅིག་དཀའ་བ་ཅིག་སྤྱད་ཡོང་དུས་ཚེ་གཅིག་ལུས་གཅིག་ལ་སངས་རྒྱས་རེད་བ། ད་དུང་ཐུན་མོང་གདུལ་བྱའི་སྣང་ངོ་ལ་བླ་མ་ལས་སློབ་མ་སྔོན་ལ་སངས་རྒྱས་རེད་ད། རྗེ་བཙུན་མི་ལ་སྔོན་ལ་སངས་རྒྱས་རེད། ཁོ་རང་གི་བླ་མ་མར་པ་དེ་རྗེ་བཙུན་མི་ལ་སངས་རྒྱས་པའི་ལོ་10་རེད་11་གཞུག་གུ་སངས་རྒྱས་རེད་བ། དེ་འདྲ་ཡོད་རེད་ད། བྱས་ཙང་ཀ་བློ་སྦྱོང་ཉམས་ལེན་དེ་མ་བྱས་རེད་མ་གཏོགས། བྱས་ན་འདི་འདྲ་འགྱུར་བ་འགྲོ་ཡ་ཡོད་རེད་ད། མཁྱེན་སོང་ཨ། དེ་ཚོ་བྲིས་ཏེ་གཅིག་བྱས། ད་དེ་ནས་ཡག་ཤོས་གཅིག་གོ་བདེ་བ་གཅིག་ག་རེ་ཡོད་རེད་ལབ་ན་དགེ་བཤེས་བན་དགོན་ཆེན། དགེ་བཤེས་བན་དགོན་ཆེན་ཟེར་ཡ་དེ་དང་པོ་དགེ་བཤེས་ཅིག་དང་མིང་ག་བ་ཐོབ་ཐོབ་ཡ་ཡོད་མ་རེད་ད། སྡེ་དཔོན་བན་དགོན་ཆེན་རེད། ཨོ་བོད་ཀྱི་ས་ཆ་གཅིག་ལ་ཁོ་དཔོན་པོ་རེད་བ། སྡེ་དཔོན་བན་དགོན་ཆེན་ཟེར་གོ་རེད། ད་དེ་ནས་དཔོན་པོ་བྱེད་ཡོང་དུས་ནོར་ཡོད་རེད། ལོངས་སྤྱོད་ཡོད་རེད། ས་ཡོད་རེད། དབང་ཆ་ཡོད་རེད། ཡིན་ན་ཡང་ལུང་པ་གཅིག་གི་སྡེ་དཔོན་ཡིན་ཙང་ལུང་པ་གཅིག་ལ་དཔག་པའི་ནོར་ལོངས་སྤྱོད་དབང་ཆ་མ་གཏོགས་ཡོད་མ་རེད་བ། ད་འདི་གི་ནོར་ལོངས་སྤྱོད་འདི་གི་འདང་གི་ཡོད་མ་རེད། ད་ང་ད་འདི་གི་འདང་ཡ་མི་འདུག་ད་ངེད་ཀྱི་ཇག་པ་ཞིག་བརྒྱབ་པ་ཡིན་ན། ལུང་པ་འདི་གི་ཚད་ཡོད་མ་རེད། ཕ་གའི་ལུང་པ་ག་བ་ག་ས་དེ་ཇག་པ་བརྒྱབ་ཡོང་དུས་ནོར་དཔེ་ཞེ་པོ་ཅིག་ཕར་བསགས་ནས་ཕྱུག་པོ་ཞེ་པོ་ཆགས་ཀྱི་རེད་ཟེར་ནས་གཅིག་རྐུ་མ་བརྐུས་ཇག་པ་ཅིག་བརྒྱབ་ནས་འགྲོ་བཞག་དུས་ཙམ་པ། དེ་ནས་མིང་ཁོ་རང་འགྱུར་བ་ཕྱིན་ནས་ཇག་དཔོན་བན་བོན་ཅན་ཟེར་མཁན་ཆགས་རེད་ད། ད་འདི་ག་རེ་རེད་འདུག་སེམས་བྱུང་51གི་ནང་ནས་ཁོ་རང་གི་སེམས་ཀྱི་རང་བཞིན་རྣམ་དག་རེད་དེ། རྩ་ཉོན་དྲུག་དང་ཉེ་ཉོན་20ཤུགས་ཆེ་རུ་འགྲོ་དུས་སྡེ་དཔོན་ནས་ཇག་དཔོན་བན་བོན་ཅན་ཆགས་སོང་ང་། དེ་ཆགས་སོང་ང་། ད་དེ་ནས་ཇག་དཔོན་བན་བོན་ཅན་ཆགས་ནས་སྐད་གྲགས་བརྒྱབ་ནས་ཡོང་དུས། གྲོང་གསེབ་པའི་གི་སྤྱིར་བཏང་གི་མི་དེ་ཚོ་ཡིན་དང་ཡིན། སྤོ་རྨོ་དེ་ཚོ་གི་ཡིན་ན་ཡང་ཇག་དཔོན་བན་བོན་ཅན་ཚོ་དེ་པ་བཤད་ཐག་ཆོད་དེ་ཅིག་ཆགས་པ་དང་། ཨ་ནི་ཉི་མ་གཅིག་ལ་ཆེན་པོ་ད་ཁོང་ཇག་དཔོན་ཆགས་ཙང་མི་མཉམ་དུ་བསྡད་ཤེས་མ་རེད་བ། བྱས་ཙང་ཀ་རི་སྒང་ལ་བསྡད་ཡོད། རི་གཅིག་སྒང་ལ་འདུག་བྱས་ནས་ཉལ་བསྡད་ཡོད་ད། རྨོ་ལགས་ཀྱིས་རི་རྒྱབ་ལོགས་དེ་འགྲོ་དགོས་ཙང་འོག་ནས་ཡར་ཕྱིན་བྱས་རི་འདི་སྒང་ལ་ཡར་སླེབས་ཡོང་དུས་ཧོབ་ཏེ་སྒང་དེ་བན་བོན་ཅན་ཐུག་རེད། ཐུག་ཡོང་དུས་ཨ་ནི་རྨོ་ལགས་དེ་གིས་ཁྱོད་རང་སུ་ཡིན་པས་ཟེར་ལབ་རེད། བན་བོན་ཅན་གྱིས་ང་བན་བོན་ཅན་ཡིན་ལབ་རེད། མིང་དེ་གོ་བ་དང་རྨོ་ལགས་ཇག་རེད་རེད། ད་འདི་རེད་ཡོང་དུས་དེ་ནི་གཞི་ནས་ཁོ་རང་ཁོ་རང་ཧང་སངས་རེད། སྔོན་མ་ང་སྡེ་དཔོན་བན་བོན་ཅན་ཡིན་པའི་སྐབས་ལ་ཡང་མི་གིས་བརྩི་བཀུར་བྱས་དགའ་པོ་བྱས་ཞེ་པོ་བྱེད་ཀྱི་ཡོད། ད་ད་ལྟ་ནི་ངས་མིང་གོ་ཡོང་དུས་ནས་མི་མང་རིལ་འགྲོ་ཡ་དེ་འདྲ་ཆགས་བཞག་ག་འདྲ་རེད་ཟེར། ད་དཔེ་དེ་ཁོ་རང་བསམ་བློ་ནང་ལ་དེ་བྱུང་བ་རེད། དེ་ནས་བསམ་བློ་ཡག་པོ་བཏང་ཡག་པོ་བཏང་བྱེད་ཡོང་དུས་ད་ཆོས་ཀྱི་བག་ཆགས་ཡང་ཡོད་རེད་བ། སེམས་ཀྱི་རང་བཞིན་འོད་གསལ་ཡང་རེད་བ། ད་དེ་ནས་བསམ་བློ་ཡག་པོ་བཏང་བྱེད་ཡོང་དུས་ཨོ་ད་ངས་རྩ་བ་ཉིད་ནས་འགྲིག་མི་འདུག་ད་ངས་དངོས་གནས་དྲང་གནས་པའི་འདོད་ཆགས་ཀྱི་དབང་གིས་པའི་རྐུན་མ་ཇག་པ་འདི་འདྲས་ཆགས། ད་པའི་དེ་ནང་བཞིན་གྱི་ཞེ་སྡང་གི་དབང་གིས་པའི་དེ་འདྲས་སེམས་ཅན་མང་པོ་ལ་གནོད་པ་སྐྱེལ། ཨོ་ད་ཁྱོན་ནས་དེ་འདྲས་བྱས་ནས་ང་བྱུང་ཤག་ད་འགྲིག་མི་འདུག་ད་ང་དངོས་གནས་དྲང་གནས་བསྒྱུར་བཅོས་ཆེན་པོ་ཅིག་བཏང་ན་མ་གཏོགས་ཟེར་ནས་དགོངས་པ་འཁོར་རེད་གསུངས་འདུག་ད་དགོངས་པ་འཁོར་ཡིན་པ་ཡིན་ཙང་ཨ་ནི་དེ་དུས་འབྲོམ་སྟོན་རྒྱལ་བའི་འབྱུང་གནས་བཞུགས་ཡོད་རེད། ཨ་ནི་འབྲོམ་སྟོན་པ་བླ་མ་བསྟེན། དེ་ནས་དགེ་བཤེས་པོ་ཏོ་བ་ཆེན་པོ་བཞུགས་ཡོད་རེད། སྤྱན་རས་གཟིགས་ཀྱི་སྤྲུལ་པ་འབྲོམ་སྟོན་པ། འཇམ་དཔལ་དབྱངས་ཀྱི་སྤྲུལ་པ་དགེ་བཤེས་པོ་ཏོ་བ། ཨོ་དགེ་བཤེས་པོ་ཏོ་བ་རྩར་ཞུས། དེ་ནས་གདམས་ངག་ཞུས། ད་གདམས་ངག་ཞུས་ནས་ཨ་ནི་ཁོ་རང་ནང་ལ་ཡར་སླེབས། ས་དཀར་གཉིས་ཁྱེར་འོང་། ས་དཀར་ནག་པོ་གཅིག་དང་དཀར་པོ་གཅིག་ཁྱེར་ཡོང་། དེ་ནས་ལུས་ངག་ཡིད་གསུམ་ལ་ཡང་ད་གིན་ག་ས། ལུས་དང་སེམས་ཀྱི་གནས་སྐབས་ལ་ཡང་ནས་ཡང་དུ་བརྟག་བྱ་བ་ཟེར། འོ་འདི་ཉམས་ལེན་བྱས་ད། ངས་ལུས་ངག་ཡིད་གསུམ་གྱིས་ག་རེ་བྱེད་ཀྱི་འདུག་སེམས་ནང་ལ་ཡང་བསམ་བློ་ག་རེ་འཁོར་གྱི་འདུག་ཟེར་བརྟག་དཔྱད་ཅིག་བྱས་བྱས་བྱས་ཡོང་དུས། འོ་ད་ལུས་ངག་ཡིད་གསུམ་གྱི་ནང་ནས་སྡིག་པའི་བསམ་པ་དང་སྡིག་པའི་བྱ་བ་རེ་རེ་བྱེད་ཡོང་དུས། ཅོག་ནག་པོ་དེ་ཁྱེར་ནས་ས་དཀར་ནག་པོ་དེ་ཁྱེར་ནས་ཁང་པའི་ནང་ལ་ཡང་ཅིག་བྲིས་བཞག་དགོས། གཉིས་བྱེད་དུས་གཉིས་བྲིས་དགོས། འདི་འདྲ་འདི་འདྲ་འདི་འདྲ་བྱེད་ཡོང་དུས། དང་པོ་སྒོམ་ཉམས་ལེན་བྱེད་ཡོང་དུས་ཙམ་པ། སྡིག་པའི་གི་བསམ་པ་དང་སྤྱོད་པ་ལ་ཤུགས་ཞེ་པོ་ཅིག་ཡོད་ཙང་ས་དཀར་ནག་པོ་བྲིས་ནས་བརྒྱ་ཆ་90ལྷག་ནག་པོ་རེད། སེམས་པ་བཟང་པོ་འདྲ་བོ་ཡག་ག་འདྲ་བོ་གཅིག་གཉིས་དེ་འདྲའི་སྐྱེས། བྱ་བ་ཡག་ག་གཅིག་གཉིས་བྱས་ན་ས་དཀར་དཀར་པོ་དེ་བྲིས་བཞག་རྒྱུ་གི་འདི་གཅིག་གཉིས་མ་གཏོགས་ཡོད་མ་རེད་ད། ཨོ། དེ་ཕ་གི་ཅིག་བལྟས་བྱས་ད་ཚིག་ད་ཕེ་ད་ནག་པོ་འདི་འདྲས་མང་པོ་འདི་འདྲས་ད་ང་སྡུག་ག་རྐྱང་རྐྱང་འདི་འདྲས་བྱས་ནས་འགྲིག་མི་འདུག་བསམ། ཡང་དྲན་ཤེས་བསྟེན་ནས་ཡང་ཅིག་ཤུགས་རྒྱབ་ཅིག་ཅིག་ཅིག་དེ་ནས་གང་འཚམ་གཞུག་གུ་དེ་ལ་སོ་སོའི་སེམས་དེ་ད་ལུས་ངག་ཡིད་གསུམ་དེ་རྩ་ལུས་ངག་ཡིད་གསུམ་གྱི་ནང་ནས་ལུས་ངག་ལ་དབང་སྒྱུར་བྱེད་མཁན་སེམས་དེ་རེད། ད་སེམས་དེ་ལྟོས་ག་ཟེར་ནས་པ་ད་ཡིན་པ་སེམས་ཁོ་རང་དཀྲུགས་ནས་བསྡད་ནས་པ་དེ་བྱས་ནས་དེ་ནས་སེམས་སྡུག་ག་སྐྱེ་ཡོང་དུས་ཁོ་ལ་གཅིག་འཛིང་ཁ་གཏད་བཅག་སེམས་སྡུག་ག་ཟེར་འདི་ཚོ་ཨ་ནི་ས་དཀར་ནག་པོ་བྲིས་ཡས་ཅིག་ཡོད་རེད་བ། སྡུག་ག་བྱས་ན་ནག་པོ་བྲིས་དགོས་རེད་བ། འདི་བརྒྱ་ཆ་50ཙམ་བྱས། ཡག་ག་དེ་བརྒྱ་ཆ་50། དཀར་པོ་དེ་ས་དཀར་དཀར་པོ་བརྒྱ་ཆ་50ཆགས་རེད། ཡང་བསམ་བློ་བཏང་ན་ཅིག་ཉམས་ལེན་བྱས། ཨ་ནི་གང་འཚམ་གཞུག་གུ་དེ་ལ་ཨ་ནི་ས་དཀར་ནག་པོ་བྲིས་ཡས་དེ་རྦད་དེ་ཁོ་རང་ཉུང་དུ་བྱས་ནས་20 30། ས་དཀར་དཀར་པོ་བྲིས་ཡས་དེ་70 80 ཨོ་དེ་འདྲས་ཆགས། དེ་ནས་ད་དུང་ཤུགས་བརྒྱབ་ཡོང་དུས་ཨ་ནི་ས་དཀར་ནག་པོ་དེ་བརྒྱ་ཆ་10ཙམ། ས་དཀར་དཀར་པོ་བྲིས་ཡས་དེ་བརྒྱ་ཆ་90། ད་ཡག་ག་དེ་90བྱེད་ཡས་ཆགས་རེད། ཨ་ནི་འདི་འདྲའི་བྱེད་ཡོང་དུས་ཨ་ནི་མི་ཚོ་གིས་དགའ་པོ་བྱེད་ཀྱི་ཡོད་རེད་ད། ཨོ་ད་བན་བོན་ཅན་འགྱུར་བ་འགྲོ་གི་འདུག་མཚམས་ཞུགས་ནས་ད་སྒོམ་ཞེ་པོ་ཅིག་བརྒྱབ་ནས་ཉམས་ལེན་ཞེ་པོ་བྱེད་ཀྱི་འདུག་ད་དངོས་གནས་སྔ་མ་ནང་བཞིན་མི་འདུག་ཡག་པོ་ཆགས་ཤག་ཡིན་ནའི་གྲུབ་ཐོབ་ཞེ་པོ་བརྩི་གི་ཡོད་མ་རེད། ཡག་པོ་ཆགས་ཤག་ཟེར་ད། ད་ཡག་པོ་ཆགས་ཤག་བརྩི་ཡིན་ཙང་ཨ་ནི་ཁོ་རང་ཆོས་བྱེད་མཁན་རེད་ཟེར་དུས་ཙམ་པ་ཨ་ནི་ནང་ལ་ཡང་ཞབས་བརྟན་སྐྱེལ་བཏང་བ་ཡིན། ད་ནི་ཉི་མ་གཅིག་ཞབས་བརྟན་བྱས་རེད། ཨ་མ་ལགས་ཅིག་ནང་ལ། ད་ཨ་མ་ལགས་ཅིག་ནང་ལ་ཡང་ཞབས་བརྟན་བྱེད་ཡོང་དུས་ཙམ་པ། ཞབས་བརྟན་བྱས་འདུག་ཨ། ད་ཞབས་བརྟན་བྱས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 ་ཡོང་དུས་ཞབས་བརྟན་བྱས་ཡོང་དུས་པ་རུ་བྱས་ནས་ཡང་སྔོན་མ་རྐུ་མ་བརྐུས་ནས་རྐུ་འདི་དྲན་འདུག་ཨ། ཨ་མ་ལགས་ཀྱིས་དེ་ཀ་བ་འདི་གི་འགྲམ་དེ་ལ་ཡང་གཅིག་བླུགས་བཞག་ཡོད་རེད། སྣོད་གཅིག་བཏགས་བཞག་འདི་ནང་ལ་ད་ག་རེ་བླུགས་ཡོད་ན་རྐུ་མ་རྐུ་ཡ་ཅ་ལག་དེ་རེ་ཡོད་ས་རེད་བ། ད་ཟེར་བྱས་ནས་ཡང་དེ་ཨ་མ་དེ་འདི་པ་རུ་དེ་ཅིག་ག་སོ་རེད། ཐབ་ཚང་ལ་འགྲོ་བའི་སྐབས་སུ་དེ་ལ་གཡག་ཅིག་ལངས་ནས་ལག་པ་དེ་གཅིག་བརྒྱུས་རེད། ད་དེ་ནང་ལ་རྐུ་མ་རྐུ་ཡ་བྱས་ཏེ་གཅིག་བརྒྱུས་རེད། བརྒྱུས་ཚར་བ་དང་ཡང་ཡལ་ག་དེ་དྲན་རེད། བག་ཡོད་ཟེར་གྱི་ཐོག་ནས་ཨོ་ད་འགྲིག་མ་སོང་ད་ལབ་ནས་ཡལ་ག་དེ་དྲན་ཡོང་དུས་ལག་པ་གཡོན་པ་འདི་གི་གཡས་པ་འཇུས་ནས་ཐག་པ་འཇུས་ནས་རྐུ་མ་སླེབས་སོང་ཟེར་སྐད་རྒྱབ་རེད། ད་དེ་སྐད་རྒྱབ་ཡོང་དུས་ཨ་མ་དེ་མ་ནི་ཡར་སླེབས་ཡོང་དུས་སུ་རེ་སླེབས་ནས་བལྟས་ཡོང་དུས་ཁོ་རང་ཁོ་རང་ཟིན་བསྡད་ཡོད་ད། ད་དཔེ་ཡག་པོ་རེད་བ། དངོས་གནས་དྲང་གནས་འོ་དེ་གཅིག་བྱུང་རེད། དེ་གནས་ཚུལ་དེ་གཅིག་སྐད་གྲགས་བྱུང་རེད། ད་ཡང་ཉི་མ་གཅིག་ཡང་དེ་གར་ས། ཡང་མི་ཚོ་གི་ཐུགས་སྤྲོ་གཅིག་ལ་ཡང་སྐད་བཏང་། ད་ཐུགས་སྤྲོ་གཅིག་ལ་སྐད་བཏང་ཡོང་དུས་ཙམ་པ། དེ་ནས་ཁོ་རང་འདུག་བསྡད། ད་ཁོ་རང་ལས་རྒན་པ་མང་པོ་ཡོད་རེད་བ། བང་འདིར་ཆེ་ཁོ་རང་ད་མ་གི་འོག་འོག་རང་མེད་པ་ཅིག་འདི་སྒང་བསྡད་པ་ཅིག་ཡོད་པ་འདྲ་འདུག་བ། ཁོ་རང་ནམ་རྒྱུན་ཞོ་དགའ་པོ་ཞེ་པོ་ཅིག་ཡོད་ས་རེད་བ། ཞོ། ད་དེ་ནས་ད་ཡར་ནས་མར་བལ་དུ་ཀར་སྦྱིན་བདག་དེ་གིས་དེ་ནས་དཔེ་ཞོ་ཞིམ་པོ་ཞེ་པོ་ཅིག་བཟོས་ནས་དེ་ནས་ཡར་ནས་མར་སྤྲད་ཀྱི་ཡོད་རེད། ད་ཞོ་དེ་འདྲའི་ཕོག་ད་ཁོ་མ་གི་ལ་ཡ་ཞོ་ལ་ཆགས་པ་དེ་སྐྱེས། ད་ཁོ་རང་སེམས་ཁྲལ་གྱིས་ད་ཁོ་རྫོགས་ཡོང་བསམ། སེམས་ཁྲལ་གྱིས་ད་ཡར་མར་བལྟས་མར་སླེབས་རོགས་བྱེད་དགོས་མ་འགྲམ་ཡང་བལྟས་ད་སླེབས་རོགས་མ་ཁོ་སེམས་ཁྲལ་ཞེ་པོ་བྱུང་། ཞོ་ལ་འདོད་ཆགས་ཞེ་པོ་སྐྱེས་འདུག་བ། དེ་ནས་སེམས་ཁྲལ་རྫོགས་ཡོང་བསམ་པའི་སེམས་ཁྲལ་བྱུང་འདུག་བ། ད་སླེབས་རོགས་མ་བྱེད་རེད། འདི་པ་རུ་དེ་ལ་ཡང་ཁོ་རང་སྒོམ་རྒྱག་ཡ་དེ་དྲན་འདུག་བ། ཨོ། ད་ངེད་ཀྱི་སེམས་ནང་ལ་ག་རེ་སྐྱེས་རེད། སེམས་ཁྲལ་དེ་འདྲ་བྱས་ག་རེ་རེད། འདོད་ཆགས་དེ་རེད་ཤག་ད་འདོད་ཆགས་དེ་སྐྱེས་ན་འགྲིག་མ་སོང་བསམ་ནས་ཡང་ནི་འདོད་ཆགས་དེ་ལ་ཉེས་དམིགས་བལྟས་ནས་ངས་འདོད་ཆགས་སྤང་གི་བསམ་པའི་བསམ་བློ་ལ་འཁོར་ནས་འདུག་སེ་ཡོད་པའི་ཁ་ཐུག་དེ་ཞོ་མར་མར་སླེབས་ཁོང་འགྲམ་ལ་སླེབས་རེད་བ། ཁོང་འགྲམ་ལ་སླེབས་དུས་ཙམ་པ་ཨ་ནི་ཁོ་རང་ད་གིན་ཞོ་ལ་འདོད་ཆགས་སྐྱེ་བ་དེ་ལ་ཁོ་རང་མ་དགའ་བ་ཆགས་ཚར་བ། ཨ་ནི་ཡིན་ན་ཕོར་པ་དེ་ཁ་སྦུབ་ལོག་ནས་ཞོ་ད་གིན་ནས་འཐུང་ཚར་ཡིན་ལབ་རེད། ད་དགོས་ཀྱི་མི་འདུག་ལབ་རེད། ད་འདི་ཚོ་ཞེ་པོ་ཅིག་རེད་པ། ད་རེད་སོང་བ། ད་འདི་འདྲའི་འདི་འདྲ་བྱས་ནས་ཨ་ནི་འགྱུར་བ་ཅིག་འགྲོ་བ་ཡིན་ལབ་རེད། ད་གཞུག་གུ་གཞུག་གུ་ཨ་ནི་མཚམས་ཁང་ལ་ཡར་བསྡད་པའི་ཁ་ཐུག་དེ་ལ་ད་སོ་སོའི་ཆོས་གང་ལ་གང་འཚམ་བྱས། དེ་ནས་བླ་མ་ཡང་ད་ཅིག་མཇལ་དགོས་ཀྱི་འདུག་ད་བླ་མ་དེ་འདྲ་ཞུ་དགོས་འདུག་ཟེར། དེ་ནས་དགེ་བཤེས་འབྲོམ་སྟོན་པ་ཡིན་ན་ག་རེ་ཡིན་ན་གཅིག་ལ་ཡ་ད། ཨོ་མ་རེད་མ་རེད། ཡང་ཆོས་ད་ག་ད་ཆོས་ཉམས་ལེན་ཡག་པོ་ཅིག་བྱེད་དགོས་ཀྱི་འདུག་ཟེར། ད་དེ་འདྲ་ཡིན་པ་ཡིན་ཙང་ང་ཚོགས་བསགས་དགོས་ཀྱི་འདུག་ད་ཚོགས་བསགས་དགོས་ཡིན་པ་ཡིན་ཙང་ད་ངའི་ངོས་ནས་ཅིག་གི་ག་ཟེར་རེད། ཨ་ལ། ཚོགས་བསགས་དགོས་ཀྱི་འདུག་ཟེར། ད་ཚོགས་བསགས་དགོས་ཀྱི་འདུག་ཟེར་བྱས་ནས་བསམ་བློ་དེ་འཁོར་གྱི་ཡོད་རེད། ད་གཙོ་བོ་གཅིག་དེ་ག་རེ་འཁོར་གྱི་ཡོད་རེད་ལབ་པ་ཡིན་ན། ཨ་ནི་ཁོང་མཚམས་བཞུགས་པ་ཡིན་ཙང་ཆོས་ཡག་པོ་བྱེད་ཀྱི་ཡོད་ཙང་སྦྱིན་བདག་ཅིག་ཨ་ནི་དགའ་པོ་ཞེ་པོ་བྱུང་ནས། ཨ་ནི་དགེ་བཤེས་འབེན་མཇལ་ཁ་ཡོང་གི་ཡིན་ཟེར་ནས་ཨ་ནི་སྐད་ཆ་དེ་གོ་རེད། ད་གོ་ཡོང་དུས་ཙམ་པ། ད་དེ་ནས་ཁོ་རང་ངོས་ནས་ཅིག་གི་ནམ་རྒྱུན་མཆོད་པ་ཅིག་ཕུལ་ད་ཕུལ་གྱི་ཡོད་རེད་བ། ད་འདི་ཉིན་མོ་འདི་ལ་དཔེ་མཆོད་པ་དཔེ་རྒྱས་ཤིང་རྒྱས་པ་སྤུས་དག་པོ་ཞེ་པོ་ཅིག་ཕུལ་རེད་ད། ད་འདི་ཕུལ་ཡོང་ནས་ཨ་ནི་ཁོ་རང་གི་ཕུལ་ཡས་ཀྱི་དམིགས་ཡུལ་དེ་སྦྱིན་བདག་ཡར་ཡོང་། དེ་ནས་སྦྱིན་བདག་དེ་འདུག་བལྟས་ཡོང་དུས་ཙམ་པ་ཨ་པ་པ་པ་ད་དངོས་གནས་དགེ་བཤེས་འབེན་གྱིས་མཆོད་པ་ཕུན་སུམ་ཚོགས་པ་ཕུལ་ནས་ཆོས་ཞེ་པོ་ཡག་པོ་འདུག་ཟེར་ནས་དེ་ནི་ལབ་ཀྱི་རེད་བསམ། ཨ་ནི་འདིའི་གཞུག་གུ་དེ་སྒྲོལ་དཀར་ལྷ་མོ་དེ་ལ་ད་ཁྱེད་རང་ཆོས་ཡག་པོ་ཞེ་པོ་བྱས་ཤག་ངས་སྦྱིན་བདག་བྱས་པ་དེ་ཡང་གོ་ཆོད་ཤག་ད་ངས་ཁྱེད་རང་ལ་ཡ་འབུལ་བ་འདི་འདྲ་ཅིག་ཕུལ་གྱི་ཡིན་ཟེར་ནས་ཡང་ཅིག་ཏོག་ཙམ་ཕུལ་ཡོང་བསམ། བསམ་བློ་དེ་འཁོར་ནས་མཆོད་པ་ཞེ་པོ་ཅིག་ཡག་པོ་བཤམས་ཡོད་ས་རེད་བ། ད་མཆོད་པ་བཤམས་ནས་སྟན་སྒང་ལ་བསྡད་ནས་འདུག་སེ་སྒོམ་རྒྱབ་བསྡད་ཡོང་དུས་ཡང་གཞུག་གུ་སེམས་ལ་ལྟ་འདུག་བ། ད་ང་གདན་སྒང་ལ་འདུག་སེ་བསྡད་ཡོད། ད་སྒོམ་རྒྱག་གི་ཡོད། ད་གིན་ག་རེ་བྱས་ལ་ད་ངས་ཀྱི་འདུག་སེ་མཆོད་པ་ཕུལ། མཆོད་པ་དེ་ཕུལ་ཡས་དེ་སུའི་ཆེད་དུ་ཕུལ་འདུག་བསམ་ན་བསམ་བློ་ཡག་པོ་བཏང་དུས་དཀོན་མཆོག་གི་ཆེད་དུ་ཕུལ་བ་མ་ཡིན་པ། ཁོ་རང་ལ་དངུལ་རག་ཡས་ཀྱི་ཆེད་དུ་སྦྱིན་བདག་ལ་དམིགས་ནས་ཨ་ནི་མཆོད་པ་འདི་དཔེ་ཞེ་པོ་ཅིག་ཕུལ་བ་འདི་དྲན་འདུག་བ། ད་ལྟ་ཁྱོན་ནས་ཆོས་མེད། སྐྱག་རྫུན་མགོ་སྐོར་བཏང་མཁན། འཇིག་རྟེན་ཆོས་བརྒྱད་རང་བྱེད་ཀྱི་འདུག་ཟེར་བསམ་ད་ཐལ་བ་དེ་ཁྱེར་གཏོར་བཞག་རེད། ཚང་མ་མཆོད་པའི་སྒང་དེ། གཞུག་གུ་སྦྱིན་བདག་དེ་ཡར་སླེབས་ཡོང་དུས་ཐལ་བ་འཚུབ་པས། ཨ་ནི་ག་རེ་བྱས་རེད་ཟེར་དུས་ཨ་ནི་དངོས་ཡོད་གནས་ཚུལ་གསུངས་བཞག་རེད། དགེ་བཤེས་འབེན་གྱིས་དངོས་ཡོད་གནས་ཚུལ་གསུངས། ད་དེ་གསུངས་ཡོང་དུས་ད་ ཨ་ནི་སྦྱིན་བདག་འདི་གིས་གཅིག་ལ་ལབ། དེ་འདྲ་དེ་འདྲ་བྱས་ནས་འབྲོམ་སྟོན་རྒྱལ་བའི་འབྱུང་གནས་བླ་མ་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱིས་གསན་རེད། གསན་ཡོང་དུས་ཙམ་པ་ཨ་ནི་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཐུགས་ཧ་ཅང་གི་མཉེས་པོ་བྱུང་ནས། འོ་ད་མཆོད་པ་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ་དེ་དགེ་བཤེས་འབེན་གྱི་མཆོད་པ་དེ་རེད་གསུངས་རེད་ད། ད་བྱས་ཙང་ཀ་འཇིག་རྟེན་ཆོས་བརྒྱད་སྤངས་ནས་མཆོད་པ་ཕུལ་བ་སོགས་ལ་ཆགས་རེད་བ། འོ་ད་དེ་རེད་ཟེར་བསྟོད་བསྔགས་བཏང་། ཨ་ནི་དེ་འདྲ་དེ་འདྲ་བྱས་ནས་ནི་ཡག་པོ་ཆགས་ཡོང་དུས། ཆོས་ཉམས་ལེན་གྱི་ཐོག་ནས་ཧ་ལས་པའི་ཡག་པོ་ཆགས་ཡོང་དུས་ཨ་ནི་གཞུག་གུ། དང་གི་སྡེ་དཔོན་འབེན་དགོན་ཆེན་བྱས། དེའི་གཞུག་གུ་དེ་ལ་ཇག་དཔོན་འབེན་དགོན་ཆེན་རེད། དེའི་གཞུག་གུ་ཆོས་ཉམས་ལེན་བྱས་ནས་ཡག་པོ་ཞེ་པོ་ཅིག་ཆགས་ཡོང་དུས་ཨ་ནི་མི་ཚང་མ་གིས་བླ་མ་བསྟེན། ཨ་ནི་དགེ་བཤེས་འབེན་དགོན་ཆེན་ཟེར་ཆགས་རེད་ལ། དགེ་བཤེས་ཟེར་དུས་དགེ་བའི་བཤེས་གཉེན་བླ་མ། འོ་འབེན་དགོན་ཆེན་ཟེར་ཨེ་འདྲ་ཆགས་རེད་ཟེར། བྱས་ཙང་ད་འདི་ཟེར་དུས་དགེ་བཤེས་འབེན་དགོན་ཆེན་དེ་ག་འདྲ་ཆགས་འདུག་ཟེར་དུས། སེམས་བྱུང་51གི་ནང་ད་གང་ལྟར་སེམས་བྱུང་གི་ནང་ནས། རྩ་ཉོན་དྲུག་དང་ཉེ་ཉོན་20ལ་སོགས་པ་བསམ་བློ་སྡུག་ག་འདི་གི་དེ་ལ་བཀྲུངས་ནས་དེ་བས་བཀག་དགེ་བ་11གིས་མཚོན་པའི་བསམ་བློ་ཡག་ག་དང་ཨ་ནི་ཅིག་རང་གཅེས་འཇིག་རྟེན་ཆོས་བརྒྱད་སྤངས་པའི་བསམ་བློ། རང་གཅེས་འཛིན་སྤངས་པའི་བསམ་བློ། དེ་འདྲའི་ཅིག་གི་བསམ་བློ་ཡག་ག་དེ་ཚོ་ཡར་སྐྱེས་ཡོང་དུས། ཇག་དཔོན་ནས་དགེ་བཤེས་འབེན་ཆགས་པ་ཡང་ཁྱད་མཚར་ཞིག་རེད་བ་དེ། ད་དགེ་བཤེས་འབེན་དགོན་ཆེན་ཆགས་ཡོང་དུས་ཙམ་པ་ཨ་ནི་དེའི་གཞུག་གུ་དེ་ག་རེ་ཟེར་དགོས་རེད། ཁོ་རང་རིམ་པས་རིམ་པས་གྲུབ་ཐོབ་ཆགས་བྱས་ཨ་ནི་འདུག་སེ་བྱུང་རེད། དེ་འདྲ་ཡིན་པ་ཡིན་ཙང་དགེ་བཤེས་འབེན་གྱི་རྣམ་ཐར་གྱི་ནང་ལ་སྡེ་དཔོན་འབེན་དགོན་ཆེན་ནས་ཇག་དཔོན་འབེན་དགོན་ཆེན་ཆགས་སྟངས། ཇག་དཔོན་འབེན་དགོན་ཆེན་ནས་དགེ་བཤེས་འབེན་དགོན་ཆེན་ཆགས་སྟངས་དེ་བློ་སྦྱོང་ཉམས་ལེན་དང་འབྲེལ་ནས་བསམ་བློ་བཏང་བ་ཡིན་ན། བསམ་བློ་སྦྱོང་བ་ལ་བརྟེན་ནས་ཆགས་རེད་བ། བསམ་བློ་དེ་སྦྱོང་མ་ཐུབ་ན་དེ་ཆགས་ཡ་མི་འདུག་བ། འོ་དེ་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་གཅིག་དེ་རེད། ད་ཡང་ལོ་རྒྱུས་གཅིག་དེ་བྱས། ད་ལོ་རྒྱུས་གཅིག་དེ་མདོར་བསྡུས་ཡིན་ད། ཡང་དེ་ཡག་པོ་ཡོད་རེད་ད། ཕ་གི་རྡ་རམ་ས་ལ་ལ་ཨ་ནི་དགའ་ལྡན་ཆོས་གླིང་ཟེར་ཨ་ནི་དགོན་པ་ཅིག་ཡོད་རེད་རྡ་རམ་ས་ལ་ལ། དེ་ལ་ཡང་ད་ལྟ་ང་རང་ཚོ་ཨ་མ་ལགས་ཁྱེད་རང་ཚོ་ནང་བཞིན་སྔ་མ་བས་ལོ་ཆུང་ཆུང་སྐབས་ལ་ཨ་ནི་ནང་ཡག་པོ་ནོར་ལོངས་སྤྱོད་ཡོད་པ། ད་དེ་འདྲའི་རྒྱན་ཆ་དེ་འདྲ་བཏགས། དེ་ནས་ཅིག་ཡར་མར་འགྲོ་དུས་ཀྲོག་ཀྲོག་ཚ་པོ་ཞེ་པོ་ཅིག་བྱེད་བསྡད་མཁན་གྱི་ཨ་ཅག་ཅིག་ཡོད་ད། ད་དེ་དུས་ཙམ་པ་དུག་ལོག་ཡག་པོ་གོན་རྒྱན་ཆ་བཏགས་ཀྲོག་ཀྲོག་བྱས་ནས་ཞེ་པོ་འཁྲབ་པའི་ཁ་ཐུག་རེད་འདུག་བ། དེ་དུས་པར་ཅིག་བརྒྱབ་བཞག་རྒྱུ་གི་པར་ཅིག་ཡོད་རེད་ད། དེ་ཉར་བསྡད་ཡོད་ཨ་ཅག་དེ། ད་ཨ་ཅག་དེ་ག་ལེ་ག་ལེ་བྱས་ནས་ནི་ཏོག་ཙམ་རྒན་གོག་འདྲ་པོ་ཅིག་ད་ལོ་ཡར་ཙམ་རྒན་གོག་ཟེར་ན་ལོ་ཡར་ཙམ་ཨ་མ་གི་ད་ཡར་ཙམ་དར་མ་དེ་ནས་ཡར་སླེབས་ནས། དེ་ནས་ཆོས་ཀྱི་བག་ཆགས་གཅིག་སད་ཡོང་དུས་ཙམ་པ་དེ་ནས་ཡིན་ན་རྦད་ཆོས་བྱེད་ཀྱི་བསམ་བློ་འཁོར་ནས་ཨ་ནི་རྡ་རམ་ས་ལ་ཨ་ནི་དགོན་པ་དེ་ལ་ཡ་ཨ་ནི་ང་འཛུལ་ཆོག་པ་བྱས་ང་ཆོས་བྱེད་ཀྱི་ཡིན་ཟེར། དེ་ནས་བླ་མ་དེ་བླ་མ་སྤྱན་རས་གཟིགས་དང་སྐྱབས་མགོན་ཀླུ་སྒྲུབ་རིན་པོ་ཆེ་གཙོ་བོ་བསྟེན། དེ་ནས་རྣལ་འབྱོར་མ་ཉམས་ལེན་བྱས་པ། སྒོམ་ཞེ་པོ་ཅིག་རྒྱག་མེད་དེ་རྣལ་འབྱོར་མ་ལ་དད་པ་ཞེ་པོ་བྱས་ནས་ཉམས་ལེན་བྱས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 ་ནས་ཕལ་ཆེར་ཨོཾ་སུ་མ་ཟེར་གྱི་རྣལ་འབྱོར་མའི་སྔགས་འདི་ག་ཚོད་བསགས། འབུམ་100ལ་ཡིན་ན་མ་རེད། འབུམ་100མ་རེད། ག་རེ་ཡིན་ན་ཅིག་གང་ལྟར། དེ་འདྲའི་ཅིག་གང་ལྟར་ས་ཡ་མང་པོ་ཅིག་བསགས་ཤག་གང་ལྟར་ཚད་ལས་བརྒལ་བ་ཅིག་གིས་བསགས་ཤག་ཨ་ནི་འདི་སྒང་དེ་ཉམས་ལེན་བྱེད་ཡ་དང་འདི་འདྲའི་ཐོག་ལ་གང་ཐུབ་ཅི་ཐུབ་ཀྱི་སེམས་པ་བཟང་པོ་འདི་འདྲ་བྱེད་ཡ་དང་སྦྱིན་པའི་ཉམས་ལེན་བྱེད་ཡ་དང་འདི་འདྲ་ཞེ་པོ་ཅིག་བྱས་ཤག་ཨོ་འདི་འདྲ་བྱས་ནས་འགྱུར་བ་ཕྱིན་ཕྱིན་གཞུག་མ་མོ་རང་རྣལ་འབྱོར་མ་ཨ་ནི་བས་སོ་སོའི་ཁང་པའི་ནང་ལ་ཕེབས་ཡ་དེ་འདྲའི་གནས་ཚུལ་བྱུང་བ་རེད། ཨོ་དེ་འདྲ་དེ་འདྲ་དེ་འདྲ་བྱུང་ནས་ནི་རྣལ་འབྱོར་མའི་གི་ཉམས་ལེན་ཞེ་པོ་ཡོད་རེད་ཟེར་ཡ་ཅིག་བྱུང་བ་རེད། ཨ་ནི་ཉི་མ་གཅིག་དཔེ་ཆ་འདི་འདྲའི་རྣལ་འབྱོར་མའི་གི་ཕྱག་དཔེ་དེ་གཟིགས་ནས་འདི་འདྲའི་བྱེད་བསྡད་པའི་ཁ་ཐུག་དེ་ལ་ཧོབ་ཏེ་ལྡང་སྟེ་དམར་པོ་འདི་འདྲའི་ཚ་ཚ་ཚ་མར་ཟག་རེད། དེ་འདི་རེད། རྣལ་འབྱོར་མའི་གི་ཨ་ནི་གཅིག་གི་སིནྡྷུ་ར་ཟེར་ཞིག་འདུག་བ། དེ་བྱུག་ཡ། སིནྡྷུ་ར་དངོས་གནས་དེ་རྫུན་མ་དེ་ཉོ་ཡ་ཡོད་རེད་བ། དངོས་གནས་དེ་ཡིན་ན་རྣལ་འབྱོར་མའི་གི་རང་ནས་ཐོབ་ཡ་ཡོད་རེད། ཨོ་དེ་འདྲས་བབས་ནས་ག་རེ་ཡིན་ན་བསམ་དམར་ཐིང་ཐིང་ཡོད་རེད། གཞུག་གུ་ཡ་བླ་མ་སྤྱན་རས་གཟིགས་ལ་ཞུས་དུས་འདི་ང་ལ་དགོས་ཡོད་ཡར་ཁྱེར་ཤོག་གསུངས་ནས་ཡར་ཕུལ་རེད་ད། ཨོ་དེ་འདྲ་དེ་འདྲ་གི་རྟགས་མཚན་ཞེ་པོ་བྱུང་བསྡད་པ་དང་། ཨ་ནི་ག་ད་བླ་མ་ག་ད་དེ་སྐྱབས་མགོན་ཀླུ་སྒྲུབ་རིན་པོ་ཆེའི་ངོས་ནས་ད་ཁོང་གྲོངས་པ་དང་ཡ་གི་རྣལ་འབྱོར་མའི་གི་ཞིང་ཁམས་དག་ཞིང་ལ་ཕེབས་ཡ་གཏན་འཁེལ་བ་རེད་དེ་འདྲ་གསུངས་རེད། ཨོ་དེ་འདྲའི་གི་ད་ཨ་མ་གཅིག་ག་ད་གྲྭ་པ་གཅིག་ཨ་ནི་བྱས་ཨ་ནི་གཅིག་ཆགས་རེད། བྱས་ཙང་འདི་གི་དགེ་ཕྲུག་འདི་ངའི་དགེ་ཕྲུག་རེད། དགེ་ཕྲུག་འདི་ང་ཟེར་གྱི་འདུག་ཉི་མ་གཅིག་ཨ་ནི་ཨ་མ་རྩ་ལ་ཡང་ངོ་ཤེས་པ་ཅིག་སླེབས་སོང་ས། ཨ་ནི་ཡར་བཅར། ཨ་ནི་ཨ་ནེ་ལགས་རྩ་ལ་ད་ཨ་ནེ་ལགས་ཉམས་ལེན་ཡག་པོ་ཡོད་རེད་བ། ཨ་ནི་ངོ་ཤེས་པ་འདིའི་རྩ་ལ་ཨ་ནི་སྐད་ཆ་ཅིག་བཤད་དུས་ཨ་ནི་ཕ་གི་ལ་སྔོན་མ་མོ་རང་ཆུང་དུས་ཀྱི་པར་འདི་སྦྱར་བཞག་འདུག་བ། ཕ་གི་ལ། རྒྱན་ཆ་གོན་ནས་ཡོད་བསྡད་པའི་འཁྲབ་པའི་ཁ་ཐུག་པར་དེ། ཨ་ནི་ངོ་ཤེས་པ་འདི་གིས་ཨ་མ་དེ་ལ་ཕ་གིའི་པར་དེ་གང་རེད་ཟེར་ནས་བཀའ་འདྲི་ཞུས་རེད་བ། ཨ་ནི་ཨ་མ་ལགས་ཆོས་པ་རང་རེད་འདུག་ཨ་ནེ་ལགས་དེ། ལག་པ་འདི་འདྲས་བྱས་ནས་འདི། ཟླ་གཅིག་སྨྱོ་བའི་དུས་ཡིན་ད། ཅིག་མཁྱེན་སོང་ང་། པར་འདི་ལ་མཛུབ་གུ་བཙུགས་ནས་ག་རེ་ཟེར་ཟེར་ན། འདི་ཟླ་གཅིག་སྨྱོ་བའི་དུས་ཡིན་ཟེར་བ། བྱས་ཙང་ཀ་བྱས་ཙང་ཀ་ད་ཟླ་གཅིག་སྨྱོ་བའི་དུས་ཟེར་འདི་དུས་ཙམ་པ་ད་ཆོས་རྒྱུན་ནས་བྱེད་ཀྱི་མེད་ཙང་སེམས་ལ་ཅིག་སེམས་བཟང་ངན་གྱི་དབྱེ་བ་ཕྱེ་ནས་སེམས་ངན་པ་བཏུལ། སེམས་བཟང་པོ་ཡར་རྒྱས་བཏང་ཡག་གི་སྒོམ་ཉམས་ལེན་བྱས་གནང་ཡོད་མ་རེད་བ། དེ་ཡིན་ཙང་སེམས་བྱུང་51་གི་ནང་ནས་སེམས་སྡུག་ག་ད་ག་རང་གི་གཞན་དབང་ལ་བྱས་ནས་ད་ནི་གང་བྱུང་མང་བྱུང་བྱས་ནས་བསྡད་ཀྱི་ཡོད་རེད་བ། བྱས་ཙང་འོ་འདི་འདྲའི་སྐབས་ཀྱི་པར་ཡིན་ཙང་འདི་ཟླ་གཅིག་སྨྱོ་བའི་དུས་རེད་གསུངས་པ། ད་ད་ལྟ་ག་རེ་ཆགས་ཡོད་ལབ་ན་ད་སྨྱོན་པ་མིན་ཟེར། ད་ཡག་པོ་ཆགས་ཡོད་ཟེར། ད་དཔེ་ཡག་པོ་ཆགས་ནས་ད་སོ་སོའི་ངོས་ནས་གདེང་ཚོད་ཐོབ་པ་དེ་འདྲའི་ཆགས་རེད། པའི་གྲོངས་པ་དང་དག་ཞིང་ལ་ཡང་ཕེབས་ཡག་འོ་དེ་འདྲས། བྱས་ཙང་ད་དྲི་བ་བཏང་ན། ཨ་མ་འདི་ཁ་ཚ་ཨ་ནེ་ལགས་འདི་གིས་ཟླ་གཅིག་སྨྱོ་བའི་དུས་ཀྱི་པར་ཡིན་ཟེར་དུས་ད་དེའི་སྐབས་ལ་དེ་འདྲའི་མི་གཅིག་ཡོད་པ་བྱས། ད་ལྟ་ཨེ་འདྲས་ཆགས་ཡ་དེ་ག་རེ་བྱས་རེད་ཟེར་འོང་དུས་འོ་ད་ཆོས་བྱེད་ཡ་དང་སེམས་འགྱུར་བ་གཏོང་ཡ་འདི་གི་ཐོག་ནས་བྱུང་བ་རེད་བ། རེད་བ། ཉམས་ལེན་བྱས་ནས་བསམ་བློ་སྦྱོང་བའི་ཉམས་ལེན་བྱས་ནས་ཆགས་པ་རེད་བ། བྱས་ཙང་འདི་ད་ལྟ་རང་ད་ལྟ་མི་ཚེ་འདི་གི་གནས་ཚུལ་རེད་བ། བྱས་ཙང་འདི་འདྲ་ཡིན་ཙང་ད་ངས་འདིར་ཁྱེད་རྣམ་པ་ལ་ག་རེ་ཞུ་དགོས་ཡོད་ལབ་ན། བློ་སྦྱོང་ཉམས་ལེན་འདི་རྣམ་པ་ཚོ་གིས་བློ་སྦྱོང་ཉམས་ལེན་བྱེད་སྟངས་ལ་སློབ་སྦྱོང་ཡག་པོ་ཅིག་བྱས་ཐོས་བསམ། དེའི་གཞུག་གུ་དེ་ལ་སྒོམ་ཉམས་ལེན་གང་ཐུབ་ཅི་ཐུབ་བྱས་ད། དངོས་གནས་དྲང་གནས་ཁྱེད་རང་ཚོ་འགྱུར་བ་ཡག་པོ་ཅིག་ཏན་ཏན་འགྲོ་གི་རེད། ལམ་སང་ལམ་སང་ཞེ་པོ་མེད་ན་ཡང་ཨ་ནི་ག་རེ་ཟ། ལོ་སྐྱེད་ཟླ་སྐྱེད་ཟེར་གྱི་ཡོད་རེད། བྱུང་ན་ཟླ་བ་རེ་རེ་ནང་ལ་ཡར་རྒྱས་འགྲོ་ཐུབ་ཡ་ཅིག་གལ་ཏེ་འདི་མེད་ན་ཡང་ལོ་རེ་རེ་ནང་ལ་ཡར་རྒྱས་འགྲོ་ཐུབ་ཡ་དེ་འདྲའི་ཅིག་གི་འབད་བརྩོན་གནང་དགོས་རེད་བ། འོ་ད་དེ་འདྲའི་ཅིག་ཡོང་བའི་རེ་བ་ཡོད། འོ་དེ་ཐུགས་ལ་བཞག་ཨ། ངས་ད་རིང་གི་འདི་ཐུགས་ལ་ཡང་བཞག་ང་ལོ་མཇུག་མ་ཡོང་དུས་ཙམ་པ་ཏོག་ཙམ་མི་འདྲ་བ་ཆགས་ཤག་ཟེར་ཅིག་བྱུང་བ་ཡིན་ན། ང་རང་ཡང་སེམས་སྐྱིད་པོ་ཅིག་ཆོས་བཤད་པ་དེ་ཕན་ཤག་བསམ་པ་ཅིག་ཡོང་གི་རེད་བ། ཏོག་ཙམ་འབད་བརྩོན་གནང་དགོས་རེད་ད། འོ་དེ་ཡིན་ད།